དེ་ཅིག་ཚོགས་བྱས། ཨ་ནི་རྩོད་པ་རྩོད་ཡག་ཅིག་འདུག་བྱས་པ་རེད། ད་ག་ད་ང་རང་ཚོས་རྟགས་གསལ་བཏང་ནས་ཐལ་ཕྱིར་ཁྱབ་དང་མ་ཁྱབ་ཟེར་ལབ་བསྡད་ཡག་གི་རྩོད་པ་རྩོད་ཡག་དེ། དངོས་གནས་དྲང་གནས་ཀྱི་བོད་ཀྱི་སེམས་ཀྱི་སྒྲོ་འདོགས་ཆོད་ཡག་ལ་ད་ཞེ་དྲག་ཕན་ཐོགས་ཡོད་ཐུབ་ཟེར་རེད་ཤག་སྔ་མོ་ང་ཡི་ཆུང་ཆུང་སྒང་ནས་ཡང་རྟགས་གསལ་བཏབ་ལབ་ཨེ་དེ་ནས་ཡང་ཁོ་ཚོ་ཚེ་ཤོག་ཁ་ཤས་མཉམ་པོ་རེད་པའི་རྟགས་གསལ་བཏང་དེ་བྱས་ནས་ཅེས་དངོས་གནས་དྲང་གནས་ཀྱི་སེམས་ལ་ཡ་ཁོ་གི་སྤོབས་པ་ལ་ཡག་པ་ཅིག་དང་ཅིག་དོན་ཚན་གལ་ཆེ་རུ་སོ་སོ་ཡང་དོགས་སློང་བྱས་ནས་རྟགས་གསལ་བཏང་དེ་ཡིན་དེ་དོགས་པ་རུ་ཆོད་མི་འདུག་སེམས་ལ་དཔེ་ཅིག་ཡིད་ཆེས་ཡིན་ཡང་དང་གཏན་འཁེལ་ཡང་ཅིག་ཡོང་ཡ་ཕན་ཐོགས་བཞག་འདུག་བ། ཡག་པོ་ཞེ་པོ་ཞིག་འདུག་རྟགས་གསལ་གཏོང་ཡ་དེ། ད་